བདེ་མོ་ཡིན་ན། ཨ་ཅག་ནི་ཁམས་པའི་ཕོ་གསར་གུ་རུ་ཚེ་རིང་ཡིན། དེ་རིང་འདྲ་ཡིན་ན་ཧ་ལས་པ་མཛེས་སྡུག་ལྡན་པའི་ས་ཆ་ཅིག་རེད། མཛེས་སྡུག་ལྡན་པའི་ས་ཆ་འདི་ཡིན་ན། ང་ཚོ་རྒྱ་བོད་དབྱིན་གསུམ་མདོ་དབུས་ཁམས་གསུམ་སུ་ཟིག་ཡིན་ན་ཕལ་ཆེར་མི་ཤེས་ཀྱི་ཡོད་ཀྱི་མ་རེད། རྒྱུ་མཚན་ཅི་རེད་ཟེར་ན། སྒོར་མོ་20་ལོ་མ་ལག་ལ་ཕོག་མ་མྱོང་མཁན་མི་གཅིག་པོ་ཡོད་ཀྱི་མ་རེད། དེ་ནས་ཨ་ཅག་ང་ད་ལྟ་ཡོད་སའི་གི་ས་གནས་འདྲ་ཡིན་ན་ས་ཆ་འདི་ན་རེད། འདི་ན་འདྲ་ཡིན་ན་སྒོར་མོ་20་མ་གི་རྒྱ་ལོ་དེ་ན་ལ་ས་ཆ་ཅིག་ཡོད་པ་འདི་རེད། ད་དུང་དེའི་རོགས་ལ་མི་རྒན་ཅིག་གྲོད་ཁོག་སྟོང་མི་ཅིག་ཡོད་ཀྱི་འདི་འོང་ད་ལྟ་ངའི་མཉམ་དུ་ཡོད་རེད། དེ་ནས་མི་རྒན་ཁྲིད་ནས་ད་ལྟ་ཨ་ཅག་ང་རྒྱ་མཚོ་གི་ཁ་ལ་ཡང་གྲོད་ཁོག་སྟོང་ནས་ཅིག་འགྲོ་ལེ། གྲོགས་པོ་རྣམ་པ་ཚང་མ་གིས་ཉི་མ་ཐོག་དྲུག་དྲུག་མང་ཙམ་གནས་པ་མ་ཚད་ཁ་ཉིན་ང་ལ་དོ་ཁུར་བྱེད་རོགས་བྱེད། ཐུགས་རྗེ་ཆེ། ཨ་ནི་རྒད་པོ་འགྲོ། ཨོ་མཛའ་བརྩེ་ལྡན་པའི་གྲོགས་པོ་རྣམ་པ། དེ་ནས་ཁམས་པའི་ཕོ་གསར་དེ་རིང་ཁ་སང་འདྲ་ཡིན་ན་རྒྱལ་ཁབ་བཀང་ནས་སྐྱིད་པོ་བྱས་ནས་འགྲོ་སྲོལ་ཡོད། མི་འགྱངས་བར་ཁམས་པའི་ཕོ་གསར་གིས་2024་ཟླ་བ་དང་པོའི་ནང་ནས་ཚོང་ལས་ཀྱི་སྒོ་ཕྱེ་རྒྱུ་ཡིན། གྲོགས་པོ་རྣམ་པ་ཚོ། དེ་ནས་ཨ་ཅག་ང་ལ་དོ་ཁུར་མང་ཙམ་བྱེད་དང་། མུ་མཐུད་ནས་ཚོང་ལས་བྱེད་ཀྱི་རེད། ཉི་མ་ཡར་སོང་གི་ནང་ནས་ས་ཆ་ག་ཞིག་བལྟས་ནས་རྣམ་པ་ཚོ་ལ་བརྙན་དང་པར་བྱེད་པ་མ་ཚད་ཡང་ཁ་མཚར་རྩེད་མོ་བྱས་ནས་མི་རིགས་ཀྱི་ཁྱད་ཆོས་ཡོད་པ་བྱས་ནས་ཁམས་པའི་ཕོ་གསར་རྒྱལ་ཁབ་བཀང་ནས་འགྲོ་ལེ་ཡིན། གྲོགས་པོ་རྣམ་པ་ཚོ་བཀྲ་ཤིས་བདེ་ལེགས། ཨ་ནི་རྒད་པོ།